ཕོ་ཉ། 咱就喜报欢乐新播客。 轻松过周末。 各位好，欢迎来到我们这一期的欢乐新播客。 རེད། རྣམ་པ་ཚོ་དགའ་སྤྲོའི་ཕོ་ཉ་ལ་ཕེབས་པ་དགའ་བསུ་ཞུ། ད་དེ་རིང་ང་ཚོའི་དགའ་སྤྲོའི་ཕོ་ཉ་ནང་གདན་འདྲེན་ཞུས་པའི་སྐུ་མགྲོན་འདི་འདྲ་ཞིག་ནི་བྱང་སྡེ་ཉི་མ་རྫ་ཆུ་ཁ་ནས་ཕེབས་པའི་བོད་ཀྱི་ན་གཞོན་གླུ་མ་ཅིག་ཡིན། 是的，在我们今天的节目中啊，来自美丽的太阳部落扎西卡大草原的一位美女歌手将来到这里，为大家推荐她优秀的作品。她是谁呢？接下来我们通过短片一起来认识她。 ཡ། མཉམ་དུ་ཅིག་ལྟ། བསོད་ནམས་ཆོས་སྒྲོན། བོད་ཀྱི་ན་གཞོན་གླུ་མ། རྫ་ཆུ་ཁ་པ། མཚམས་ཚིགས་ཀྱི་བརྩམས་ཆོས་ལ་རྐྱང་གཞས། ཞེ་འདང་གཙང་མ་དང་ངའི་ཕ་ཡུལ། མཉམ་ལེན། སྨོན་ལམ་བཟང་པོ་དང་བརྩེ་བའི་རྒྱན་ཆ་སོགས་ཡོད། རེད། གྲོགས་པོ་རྣམ་པ། དེ་རིང་ང་ཚོའི་དགའ་སྤྲོའི་ཕོ་ཉ་ནང་གདན་འདྲེན་ཞུས་པའི་སྐུ་མགྲོན་འདི་འདྲ་ཞིག་ནི་རྫ་ཆུ་ཁ་ནས་ཕེབས་པའི་གླུ་མ་བསོད་ནམས་ཆོས་སྒྲོན་ལགས་ཡིན། 来吧，让我们掌声有请今天的欢乐新播客，来自四川石渠的藏族歌手索南曲珍，有请。 ཡ། བསོད་ནམས་ཆོས་སྒྲོན་ག་དུས་ཕེབས་འོང་རོགས་ལ། བཀྲ་ཤིས་བདེ་ལེགས། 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 ཡ། འདི་ན་ཕེབས་འོང་རོགས་ལ། བཀའ་དྲིན་ཆེ། ཨ་ནི་ང་ཚོའི་དགའ་སྤྲོའི་ཕོ་ཉ་ནང་ཕེབས་པ་དགའ་བསུ་ཡོད་གོ། བཀའ་དྲིན་ཆེ། དེ་ནས་ཐོག་མ་ང་ཚོའི་བརྙན་འཕྲིན་འདི་གི་གྲོགས་པོ་ཚོ་ལ་འཚམས་འདྲི་ཅིག་ཞུ་རོགས། བཀའ་དྲིན་ཆེ་ཡ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ཕ་ཡུལ་རྫ་ཆུ་ཁ་ནས་ཡོང་བའི་གླུ་མ་བསོད་ནམས་ཆོས་སྒྲོན་ཡིན། དེ་རིང་ངས་ཁམས་པ་བརྙན་འཕྲིན་ཁང་ཚང་གི་ལེ་ཚན་དུ་བརྒྱུད་ནས་ངས་ཁྱེད་རྣམ་པ་ཚོ་གླུ་དབྱངས་ཆ་ཟིག་གོ་སྒྲིག་ཞུ། ཚང་མས་ཐུགས་དང་མཐུན་པའི་བཀྲ་ཤིས་བདེ་ལེགས་ཞུ། ལགས་སེ། 欢迎欢迎曲珍来到我们的欢乐新播客哈，这是一位非常年轻美丽的女孩儿，她特别的喜欢音乐。那接下来在这个舞台上，我们就有请曲珍把她优秀的作品推荐给我们。 ཡ། མཉམ་དུ་ལྟད་མོ་ཅིག་ལྟ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་དེ་རིང་དགའ་སྤྲོའི་ཕོ་ཉ་གི་གླུ་མ་བསོད་ནམས་ཆོས་སྒྲོན་ཡིན། དེ་ན་གཞུག་ནས་ངས་ཁྱེད་ཚོ་གླུ་དབྱངས་ཟིག་གོ་སྒྲིག་བྱས་ཡོད། གླུ་དབྱངས་འདི་མཚོན་ན་ང་ཆུང་དུས་གི་ནི་ད་རང་ཁུ་ཆེས་ཅིག་ལེན་རྒྱུ་དགའ་ནས་གླུ་དབྱངས་དེ་དྭགས་པོའི་ལྷ་ལམ་ཟེར་གོ་ནས་གླུ་དབྱངས་འདི་ཡིན། འདིའི་ཚིག་དང་དབྱངས་ཡིན་ན་དམངས་ཁྲོད་ནས་ཡིན། དེ་ན་ང་ཚོ་ཚང་མས་གླུ་དབྱངས་འདི་མཉམ་དུ་ཅིག་ཉན། 欢乐轻播客，轻松过周末。再次欢迎索南曲珍来到我们这一期的欢乐轻播客。接下来进入到我们今天的互动环节。 རེད། ཡང་བསྐྱར་ད་བསོད་ནམས་ཆོས་སྒྲོན་ང་ཚོའི་དགའ་སྤྲོའི་ཕོ་ཉ་ནང་ཕེབས་པ་དགའ་བསུ་ཡོད། བཀའ་དྲིན་ཆེ། ཨ་ནི་ད་ལོ་འདྲ་ཞིག་ན་ང་ཚོའི་ཁམས་པའི་གར་ཚིག་གི་ད་གླུ་གར་གི་ལེ་ཚན་ནང་ལ་བསོད་ནམས་ཆོས་སྒྲོན་གི་གླུ་དབྱངས་མང་པོ་ཞིག་བཏང་ཡོད། ཐུགས་རྗེ་ཆེ། ཨ་ནི་ད་ང་ཚོའི་བོད་པ་གི་གླུ་པ་གླུ་མ་ཚོ་མང་པོ་ཅིག་ལ་ཆ་མཚོན་ནས་བཤད་འོང་ནི་ཟེར་བ། ཆུང་ཆུང་གོ་ནས་ཁོ་ཚོ་གླུ་དབྱངས་གི་འགྲན་བསྡུར་དེ་འདྲའི་མང་པོ་ནང་ཞུགས་མྱོང་རྒྱུ་གི་དེ་འདྲའི་གི་ད་ཁོ་ཚོ་ལ་ཉམས་མྱོང་འདྲ་དེ་འདྲའི་གི། ཁྱོད་གླུ་དབྱངས་འགྲན་བསྡུར་ནང་དེ་འདྲ་ཞུགས་མྱོང་། ད་ང་གླུ་དབྱངས་འགྲན་བསྡུར་གི་ནང་ཆུང་ཆུང་ཡིན་དུས། ད་ཅིག་ཞུགས་རྒྱུ་ཞུགས་གི་ད། ད་ཅིག་ཆེ་ཆུང་མང་ཟིག་ཞུགས་གི་ད་ད་མོ། ཨ་ལེ། དེ་གི་ད་ཐོག་དང་མོར་ཅིག་ཆེ་འོང་དུ་ད་འདི་གི་རྔ་བ་རྫོང་གི་2011གི་ལོ་ད་རྔ་བ་རྫོང་གི་ངའི་གླུ་དབྱངས་འགྲན་བསྡུར་ཟིག་གི་ནང་ད་ཞུགས་ནི་ཡིན། ཨ་ལེ། 2011ལོ་ཡིན་ན་དེ་ནས་ཁྱོད་རང་སྐབས་དེ་དུས་དཔེ་མ་སྲིད་པ་ཆུང་ཆུང་ཡིན་ས་ར། ཆུང་ཆུང་རེད། དེ་དུས་ཆུང་ཆུང་རེད། དེ་གི་ད་ཉམས་མྱོང་རེད་དེ་ཅི་ག་མེད་གི། ད་རང་གི་སྤོབས་པ་བལྟས་ནི་ད་དེའི་ནང་བུད་སོང་ཟིག། ཁྱོད་ཆུང་དུས་ནས་གླུ་དབྱངས་ལེན་རྒྱུ་ལ་དགའ་པོ་ཡོད། ཆུང་ཆུང་ནས་ད་ངེད་ཆོའི་ཕ་ཡུལ་ནས་ད་ཆུང་ཆུང་ནས་དམངས་གླུ་དེ་ཞིག་ཅིག་ལེན་གི་མོ། ད་ཆ་ཆེན་པོ་ཡོད་ར། ད་རང་གི་མ་རྒན་ཡིན་ན་ཆོག་གི། ཨ་ཅེ་ཡིན་ན་ཆོག་གི། ཨ་བོ་ཡིན་ན་ཆོག་གི། ཚང་མ་གི་ད་ཆུང་ཆུང་ནས་ད་དམངས་གླུ་དེ་ཞིག་དགའ་གི་ཡ། དེ་ཡིན་ན་ད་རང་ཁེ་ར་དེ་དེ་ནི་ཅིག་ལེན་ཁ་ཡི་དེ་མོ་དེ་ཡེ་གི་ད་ཟིག་ཡ། དེ་མཚམས་ཟིག་གི་ད་ཚང་མ་ཅིག་བརྙན་འཕྲིན་འཕྲུལ་ཆས་དེ་མོ་དེ་ད་རང་དེ་ད་དེ་ག་གླུ་བ་གླུ་མ་མང་གི་རེད། རེད་རེད། ད་རང་གི་དེ་དེ་དེ་མོ་དེ་ཡི་ད་ཅིག་ཡང་གླུ་དབྱངས་ཀྱི་སྒྱུ་རྩལ་དེ་ཅིག་དགའ་བཏང་ཟིག། ལགས་སེ་ལགས་སེ་ལགས་སེ། ངོ་མ་གླུ་དབྱངས་དེ་ཚོ་སྙན་པོ་འདུག་ལེ། 对对对对，你看啊，从小就喜欢唱歌哈，参加了很多的比赛。哎，那你看，作为一个年轻人，90后哈，你看这个民歌，你对民歌怎么看呀？对你有什么样的影响？民歌。 དང་མ་2011གི་ལོ་ང་རྔ་བ་ནས་འགྲན་བསྡུར་འགྱོ་གོ་དུས་སྐབས་ད་ངས་གཞན་པ་ལས་མི་ཤེས་ཡ། གཞན་པ་དེ་མོ་ཟིག་ལས་མི་ཤེས། ད་དམངས་གླུ་བླངས་བཏང་ཟིག་མོ། ལགས་སེ། དམངས་གླུ་བླངས་བཏང་ཡིན། ད་དེ་དུས་ཕ་ཡུལ་གི་དམངས་གླུ་དེ་ཅིག་བྲོ་བ་ཡོད་ནོ་ད་དེ་དུས་ཤེས་ཟིག་ཡ། ལགས་སེ། དེ་ད་དེ་སྔ་ན་ད་ཚང་མ་གི་ལེན་གི་ད་ནོ་ཞིག་གི་ཉན་བཏང་ནོ་ར་མི་ཤེས་གི་ད། རེད། དེ་དུས་ད་ཕ་ཡུལ་གི་དེ་ནས་ང་ཁ་བྲལ་བཏང་ཡིན། ཕ་ཡུལ་ཁ་བྲལ་ར་སོང་ཡིན། རྔ་བ་གི་འགྲན་བསྡུར་དེ་སོང་བཏང་ཡིན། དམངས་གླུ་ཟིག་བླངས་བཏང་ཡིན། རང་གི་ཅིག་གར་སྟེགས་ཟིག་ག་གི་ཆུང་ཟིག་ཐོབ་སོང་ཟིག་ཡ། ལགས་སེ་ལགས་སེ། སྐབས་དེ་དུས་ལེན་རྒྱུ་གི་དམངས་གླུ་དེ་ད་ལྟ་ཨེ་དྲན་ད། ད་དེ་མང་ངའི་ཕ་ཡུལ་རྫ་ཆུ་ཁ་བ་ཟིག། ཨ་ལེ། ངའི་ཕ་ཡུལ་རྫ་ཆུ་ཁ་བ་རེད་ཟེར་ནས་དེ་ནས་འབྲོག་གླུ་ཅིག་རེད་མ་རེད། དེ་འབྲོག་གླུ་རེད། དེ་འབྲོག་གླུ་དེ་རེད། ངས་ཅིག་གཏོང་གཏོང་། ལགས་སེ་ལགས་སེ་ལགས་སེ། རེད་རེད། རེད། ད་ཁྱོད་རང་གི་གླུ་དབྱངས་དེ་ཚོ་ངེད་ཚོའི་ཁམས་པའི་དགའ་ཚལ་ནང་ནས་གཏོང་རྒྱུ་གླུ་དེ་ཚོ་ཡིན་ན་ཡང་ཕལ་ཆེར་ཕལ་ཆེར་དེ་ད་དམངས་གླུ་གཙོ་བོ་རེད་བ། ཨ་ནི་ཁྱོད་ཀྱི་དེ་ཚང་མ་ཕ་སྐད་གཙང་མའི་གི་གླུ་དབྱངས་རྐྱང་རྐྱང་རེད་འདུག་ལེ། ངོ་མ་ལྷོད་པོ་སྐད་སྙན་པོ་འདུག་ཨ། 对对对对。 བཀའ་དྲིན་ཆེ། 你看曲珍啊，她的作品我们大家都非常熟悉哈，有很多在我们的藏歌榜啊，包括在我们的欢乐会上都播出过哈，观众反响也都非常好。大多数作品都是您一个人唱的哈，也有很多是跟我们熟悉的其他歌手合作的，对吧？都有哪些合作过？ ཡོད་ནི་རེད། ཡོད་ནི་རེད། རེད་རེད་རེད། ཏག་ཏག་རེད། དེ་ནས་ང་ཚོའི་བོད་ལས་རེ་ཌིའོ་པང་ནང་གཏོང་མྱོང་མཁན་གནམ་མཚོ་ཁྱོད་གཉིས་ཀྱི་མཉམ་ལས་བཟོ་རྒྱུ་འདྲ། ཤེས་ལྡན་ཁྱེད་གཉིས་ཀྱི་མཉམ་ལས་བཟོ་རྒྱུ་འདྲ། དེ་ཚོ་ངས་ཚང་ལ་ངོ་སྤྲོད་ཅིག་བྱེད་རོགས། 来跟我们讲一下和他们合作有什么样的感受？ ཡ་ཡ་ཡ། དེ་ནི་ད་ངས་ཐོག་མར་དགེ་རྒན་ཤེར་བསྟན་ངེད་གཉིས་ཀྱི་གླུ་དབྱངས་དེ་ཐད་ཀི་ཅིག་བཤད་རྒྱུ་ཡིན། ལགས་སེ། དགེ་རྒན་ཤེར་བསྟན་འདྲ་ཡིན་ན་ད་ཆུང་ཆུང་གི་ནས་ང་ཁིར་གི་གླུ་ཞིག་དགའ་ནི་མོ། ལགས་སེ། ད་ཁྱོད་རང་གི་འདི་ནི་ངས་ཤེར་བསྟན་གི་གླུ་ཉན་ནས་ཡ་ཆེ་འོང་ཟེར་རེད་ཟེར་དུ་དེ་ཁོ་སྤྲོ་ལོང་ལེ་རེད། ད་ང་ཆུང་ཆུང་གི་ན་ལ་ཤེར་བསྟན་གི་གླུ་དབྱངས་ཞིག་དགའ་ཟིག་ཡ། ལགས་སེ། གླུ་དབྱངས་དགའ་ཟིག། དེ་གི་ད་ངས་ར་ད་ངས་དགེ་རྒན་ཤེར་བསྟན་ན་གླུ་དབྱངས་ཟིག་མཉམ་དུ་ལེན་དོ་སོང་ན་ཡང་རང་ཁེ་མཚོན་ན་གླུ་བ་ཟིག་གི་ས་ཐོན་སོང་ཟིག་འདོད་བཏང་ཟིག་ཡ་ན། དེ་གི་ད་ངས་ཅིག་ད་ཁིར་གི་གླུ་དབྱངས་ཟིག་ལེན་རོགས་ཡེད་ཟེར་ངས་རེ་བ་བྱས་ན་ད་ཁིར་གི་ང་རེ་སུན་འབུག་བཏང་མོ། རེ་སུན་འབུག་བཏང་ད་ངས་ཁིར་གི་གླུ་དབྱངས་འདི་མཉམ་ལེན་བྱས་བཏང་ཅིག་མང་ཚོགས་མང་ཟིག་གི་ར་ང་རྒྱབ་སྐྱོར་མང་ཟིག་གནང་ཐལ། རེད། ད་ཤེར་བསྟན་ཁྱོད་གཉིས་ལེན་རྒྱུ་གི་གླུ་དབྱངས་དེ་ལ་སྨོན་ལམ་བཟང་པོ་ཟེར་བ། རེད་རེད་རེད། རེད། དེ་ནས་ཁྱོད་གཉིས་ཀྱི་གླུ་དབྱངས་དེ་འདྲ་ཞིག་ནི་གཙོ་བོ་རྡུང་ལེན་གྱི་རྣམ་པ་བྱས་ནས་ལེན་གི་ཨེ། རེད་རེད། སྐབས་དེ་དུས་ཁྱོད་གཉིས་བརྙན་ལེན་ས་དེ་ས་ཆ་ག་ན་རེད། བརྙན་ལེན་ས་དེ་མཚོ་སྔོན་གི་རེད། མཚོ་སྔོན་ས་ན་རེད། ངོ་མ་ཡུལ་ལྗོངས་དེ་ཚོ་དཔེ་མ་སྲིད་པ་སྐྱིད་པོ་གི། ཨ་ནི་ཁྱོད་རང་གི་དེ་རིང་ངེད་ཚོའི་དགའ་སྤྲོའི་ཕོ་ཉའི་གི་གར་སྟེགས་འདིའི་ཐོག་ནས་བརྙན་འཕྲིན་འདི་གི་གྲོགས་པོ་ཚོ་ལ་ཐུང་ཐུང་ཅིག་ལེན་ན། ཡ་ཡ་ཡ། བཀའ་དྲིན་ཆེ། དེ་ན་ངས་ཐུང་ཐུང་ཟིག་ལེན་རྒྱུ་གོ། ལགས་སེ། ན་ཆུང་གཞོན་ནུའི་ལང་ཚོ་འདབ་བརྒྱད་པདྨ་ཡོད་ལེ། དྲུག་འགྱུར་དབྱངས་ཀྱི་རོལ་མོ་བདེ་མོ་ངག་ལ་ཆུད་ཡོད། ཡ་ལ་ནས་སོ་ཡེ། ཁ་བ་གངས་ཀྱི་རི་ལ་འདོད་དགུའི་ཕྱྭ་གཡང་འཁོར་ཡོད། ཡར་ལ་བཀྲ་ཤིས་དུང་ཡོད། འབྲུག་མོ་ལ་ཚེ་རིང་ལོ་བརྒྱ། སྟག་ཤར་རྩ་སྒྲིག་འཛོམས་ས་མ་ཆུང་ཞིག་ག་ དྲིན་ས། གངས་ལྗོངས་དབྱངས་ཀྱི་ར་བ་སྐྱིད་པའི་གླུ་སྒྲའི་རྟགས་ཡོད། ཡང་ལ་ནི་སོ་ཡ། ཆོལ་གསུམ་འཛོམས་པའི་སྒང་ལ་ཞིབ་ཕྲ་ལས་ཀྱི་སྒྲིག་ཡོད། ཁྱིམ་ལ་བཀྲ་ཤིས་གཏོང་ནི་འབྲི་མོ་ལ་ཚེ་རིང་ལོ་བརྒྱ། ཁྱིམ་ལ་བཀྲ་ཤིས་གཏོང་ནི་འབྲི་མོ་ལ་ཚེ་རིང་ལོ་བརྒྱ། 哎呀，这首《美的许愿》啊，真的很好听哈，歌词写的也非常好。你看，次仁罗嘎、夏巴朗卓都代表我们真诚的祝福哈。不知道各位有没有收到哈？我记得还有一首歌是和南措合作的哈，那首歌叫什么来着？ དེ་བརྩེ་བའི་རྒྱན་ཆ་ཟེར་གོ་ནི་གླུ་དབྱངས་དེ། བརྩེ་བའི་རྒྱན་ཆ། བརྩེ་བའི་རྒྱན་ཆ་རེད། དེ་གླུ་དབྱངས་དེ་གླུ་དབྱངས་རྒྱབ་ལྗོངས་ཅི་འདྲ་འདྲ་ཡོད་ལེ་རེད། རྒྱབ་ལྗོངས་མཚོན་ན་ད་ནམ་ཚོ་ངེད་གཉིས་འདྲ་མཚོན་ན་མྱི་ལོ་མང་པོ་ཟིག་ག་ད་ང་གཉིས་ཀ་རོགས་པ་ཡིས་དེ་ནས་ད་མང་པོ་ཆི་ཟེར་གོ་ནོ་འགྲོགས་བསྡད་བཏང་ཟིག་མོ། གྲོགས་མོ་བཟང་པོ་ཡིན་ས་རེད་བ། གྲོགས་མོ་བཟང་པོ་རེད་མོ། ང་འདྲ་མཚོན་ན་ད་ཐོག་དང་པོ་གི་རང་གི་ཨ་ཅེ་ཟིག་གི་སེམས་ན་ཡོད་གི་མོ། ལགས་སེ། ཐོག་གཉིས་པ་ཡིན་ན་རང་གི་ད་དགེ་རྒན་མཚོན་ནི་རེད། ཨ་ལེ། དེ་གི་ད་ངེད་གཉིས་བརྩེ་བ་འདྲ་ཡིན་ན་ད་ཞིག་གི་ཅིག་དཔེ་མི་བརྩེ་བའི་ཅིག་ བརྩེ་བ་ཟབ་མོ། བརྩེ་བ་ཟབ་མོ་གི་ད་སུ་དང་ཡང་གླུ་བ་གླུ་མ་མང་ཡོད་གི། ད་དེ་ཆ་འདྲ་མི་འདྲ་ནས་ཡང་དེ་མོ་བརྩེ་བ་བཟོ་ནི་དེ་གི་ད་རྒྱབ་ལྗོངས་དེ་དེ་ལྟར་དེ་ད་བྲིས་ནི་ཟིག་རེད། རེད། ད་བརྩེ་བའི་རྒྱན་ཆ་ཟེར་བའི་གླུ་དབྱངས་འདི་འདྲ་བྱས་ན་གནམ་མཚོ་ཁྱེད་གཉིས་བར་ལ་ད་གྲོགས་མོ་གི་བརྩེ་བ་མཚོན་བྱེད་ཀྱི་གླུ་དབྱངས་ཅིག་ཡིན་ས་རེད། རེད། ད་ངོ་མ་ང་ཚོའི་འཚོ་བའི་ནང་ལ་གྲོགས་མོ་བཟང་པོ་ཡོད་རྒྱུ་དེ་ཡང་ཧ་ཅང་གལ་ཆེན་པོ་རེད་བ། ཨ་ལེ། ན་དེ་རིང་ང་ཚོའི་གོ་སྐབས་འདི་དང་བསྟུན་ནས་བརྩེ་བའི་རྒྱན་ཆ་ཟེར་བའི་གླུ་དབྱངས་འདི་བརྙན་འཕྲིན་འདི་གི་གྲོགས་པོ་ཚང་མ་ལ་འབུལ་ནས་ད་གྲོགས་པོ་གྲོགས་མོ་ཚང་མ་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རེད་བ། རེད་རེད་རེད། བཀའ་དྲིན་ཆེ། ཡ་ད་ང་ཚོ་མཉམ་དུ་གླུ་དབྱངས་འདི་ལ་ཅིག་ཉན། 来，一起来欣赏一下。རེད། ད་ང་ཚོའི་བསོད་ནམས་ཆོས་སྒྲོན་འདྲ་ཅིག་ཡིན་ན་གླུ་དབྱངས་དང་པོ་དེ་2015ལོ་ལ་ཕུལ་ཟིན་རེད། རེད་རེད་རེད། ད་ལྟ་འདྲ་ཞིག་ན་དུས་ཚོད་ཧ་ཅང་མགྱོགས་པ་རེད་བ། ལོ་5ཕར་འགྲོ་ཚར་ལེ་རེད། ཨ་ནི་མ་འོངས་པ་ལ་གླུ་དབྱངས་ལེན་རྒྱུ་གི་ད་སྒྱུ་རྩལ་ལམ་བུ་གི་འདི་གི་ཐོག་ལ་ཁྱོད་ལ་འཆར་གཞི་འདྲ་ཅི་འདྲ་རེད། ད་དེ་འདྲ་མཚོན་ཁ་ཡིན་ན་ད་ང་ཆུང་ཆུང་གི་ནས་ད་མང་ལ་འདྲ་ད་དེ་གི་རྡུང་ལེན་གི་སྐོར་དེ་ཉན་རྒྱུ་དགའ་འདུག་གི། དེ་གི་ད་མ་འོངས་པ་ར་ང་གི་ད་ང་ཅིག་གི་རྡུང་ལེན་ཟེར་ན་འདྲ་རང་གི་ཕ་ཡུལ་ན་ད་རུང་མགུར་གླུ་འདྲ་དམངས་གླུ་འདྲ་དེ་མོ་མང་ཚོགས་གི་ད་ང་ཅིག་གི་འུ་ཆོ་གི་སྒར་གི་ཆ་མ་གཏོགས་གི་དེང་སང་གི་གསར་གསར་མོ་གོ་མ་མྱོང་ནས་གླུ་དབྱངས་ཤིག་སྙན་པོ་ཡོད་གི་མོ། རེད་རེད་རེད། ད་མ་འོངས་པ་ངས་རང་གི་དེ་ཆོ་ཡ་ར་ཅིག་བསྐྱར་ལེན་ཟིག་ཡིན། ད་ཅིག་ལེན་རྒྱུ་གི་རེ་བ་འདི་མོ་ཟིག་ཡིན། ལགས་སེ་ལགས་སེ། ངོ་མ་རེད། ད་ང་ཚོའི་དམངས་ཁྲོད་ལ་ཕ་མེས་ཡང་མེས་ནས་བཞག་པའི་དམངས་གླུ་འདྲ་ཞིག་ནི་ཧ་ཅང་ཕུན་སུམ་ཚོགས་པོ་ཅིག་ལེ་རེད། ཨོ་ལེ། ད་དེ་ཚོ་འདྲ་ཅིག་ནི་ཡ་ཅིག་བསྡུ་སྒྲིག་བཟོ་ནས་རང་གི་བསྐྱར་ལེན་བཟོ་ཡིན་ནམ་འདྲ། ད་དེ་ཚོ་ལ་ཡང་ད་ལྟ་དུས་རབས་ཀྱི་རོལ་དབྱངས་དེ་ཚོ་ཡ་ཁོ་ལ་སྒྲིག་ཆོག་ལེ་རེད་བ། ཟུང་འབྲེལ་ཅིག་བཟོ་ནས་ངོ་མ་ཡག་མོ་ཅིག་ལེན་ཐུབ་ན་ཡང་ངས་བསམ་ན་ད་རྒྱུན་འཛིན་དང་དར་སྤེལ་བཟོ་རྒྱུ་གི་དོན་དག་ཆེན་པོ་ཅིག་རེད་བ། བྱ་བ་ལམ་འགྲོ། 祝福你。哎，平时索南曲珍喜不喜欢录小视频啊，等等这些？这个新媒体玩的多吗？ ད་དེ་མོ་ཅིག་དགའ་སྤྲོ་ཡོད་གི། དགའ་སྤྲོ་ཡོད་རྒྱུ་རེད་བ། ག་རེ་ཟེར་གི་རེད། ཁོ་ལོ་རབས་90པའི་གི་རྗེས་གི་ད་མོ་གསར་ཅིག་རེད། ད་ལྟ་འདྲ་ཞིག་ནི་ལོ་ཆུང་ཚང་མ་ཁ་པར་རྩེད་མོ་མི་རྩེད་མཁན་ཉུང་ཉུང་རེད་བ། ད་ཁྱོད་རང་ཕལ་ཆེར་གྱོང་པོ་ཡོད་རྒྱུ་ར། ད་ཅིག་དུས་རྒྱུན་དུ་དེ་མོ་དུ་ཡང་ཅིག་ལེན་གི་འདུག་ནི་རེད། 你看看时尚达人啊！你看我们康巴卫视也有我们的新媒体平台。那今天来录我们的欢乐新播客了，给我们欢乐新播客的粉丝们，咱们也展示一段才艺，好不好？ རེད་རེད་རེད། རེད་རེད་རེད། ད་དེ་ནས་ཁྱོད་ཚོ་ཕ་ཡུལ་ལ་མ་གཏོགས་མེད། ས་ཆ་གཞན་པ་ལ་མེད་རྒྱུ་གི་དེ་འདྲའི་དམངས་གླུ་ཐུན་མོང་མ་ཡིན་པ་དེ་འདྲ་ཡོད་ལེ་རེད་ཕ་ཡུལ། ཡོད་ནི་རེད་མོ། ད་ནི་དེ་རིང་ངེད་ཆོ་ཆུང་ཆུང་ནས་ཕ་ཡུལ་ནས་ངེད་ཆོ་དགོན་བདག་གི་བླ་མ་གི་བརྩམས་ནི་གི་དབྱངས་ཚིག་ཚང་མ་ཁོང་རང་གི་བརྩམས་ནི་གི་ད་གླུ་དབྱངས་ཁ་ཤས་ཟིག་ཡོད་ནི་རེད། ལགས་སེ་ལགས་སེ། དེ་ད་ངེད་ཆོ་གི་ད་དེ་གི་གྲོང་བ་དེ་མ་གཏོགས་གི་གཞན་པ་གཅིག་གི་མི་ཤེས་ཀྱི་དེ་འདྲ་གླུ་དབྱངས་ཡོད་ནི་རེད། ལགས་སེ་ལགས་སེ། དེ་ནས་དེ་རིང་ང་ཚོའི་འཁྲབ་གཞུང་གསར་པ་དེ་བརྒྱུད་ནས་ཁྱོད་ཚོ་ཕ་ཡུལ་གི་ཐུན་མོང་མ་ཡིན་པའི་དམངས་གླུ་དེ་ཁོ་ཚོ་ཅིག་ལེན་བྱ་ར་བ། རེད་རེད། དེ་ན་ངས་གླུ་དབྱངས་ཟིག་ཅིག་མཚན་མ་ཐུང་ཐུང་ཟིག་ལེན་རྒྱུ་ཡོད་གོ། ལགས་སེ། 我们用音乐歌唱家乡，祝福家乡。 ས་ཆུ་ལ་ཡ་མོ་པད་མའི་འོ་ཟླ་དང་པད་མ་ཡག་མོ་ཡང་གི་འོ་ར་བ་ལ་ཡ། ར་བ་ལ་ཡ་ལོ་རང་བྱུང་འོ་ལ་ཆུ་ཁྲོམ་ར་ཁྲ་མོ་སོ་སོ་སོ་ཡ་ལ་སོ། ཚང་མ་བཀྲ་ཤིས་བདེ་ལེགས། 好，你看这个家乡啊，也祝福完了，咱都忘了哈，还有很多作品要送给电视机前各位亲爱的观众朋友呢。接下来我们继续把时间交给索南曲珍，有请她继续为我们推荐优秀的作品。 ཡ། མཉམ་དུ་ལྟད་མོ་ཅིག་ལྟ། ང་ཡི་ཕ་ཡུལ་འདི་འོ་ཁྲི་ཤོར་རྒྱལ་མོ་ཡིན། ཚིག་དང་ཁྲག་ནི་འཚོ་བའི་ཁྲག་རྒྱུན་ཡིན། ཨ་མས་བཤད་ན་ཡང་ཡེ་ནས་འདི་གཏམ་རྒྱུད་ལྡན། འདི་ནི་ཡིད་འཕྲོག་གི་བྱིན་རླབས་རྫོགས་པའི་རི། འོ་ཕ་ཡུལ་དུ་གངས་ཅན་ལྗོངས་ཀྱི་ངོ་མཚར་ཡ་ལ་བརྗོད་ཡེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་དེ་རིང་དགའ་སྤྲོ་ཕོ་ཉ་གླིང་གི་གླུ་མ་བསོད་ནམས་ཆོས་སྒྲོན་ཡིན། ངས་ད་སོ་མ་ལེན་རྒྱུ་གླུ་དབྱངས་འདི་ཡིན་ན་ཁ་བྱང་ང་ཡི་ཕ་ཡུལ་ཟེར་ར། ཚིག་རྩོམ་པ་པོ་མཚོ་སྔོན་བརྙན་འཕྲིན་ཁང་ཚང་གི་རུ་ཤུར་སྟོབས་ལྡན་རྒྱལ་ཡིན། དབྱངས་རྩོམ་པ་པོ་གླུ་བ་ལོག་སར་ཡིན། དེ་ན་གཞུག་ནས་འུ་ཆོས་མཉམ་གཅིག་ཏུ་གླུ་དབྱངས་འདི་ཅིག་ཉན་རྒྱུ་བྱོས། དགའ་སྤྲོའི་ཕོ་ཉ། གཟའ་མཇུག་སྐྱིད་པོ། དེ་གཟིགས་མོ་ལྷན་རྒྱས་དུས་ཚོད་ཀྱི་དབང་གིས་དེ་རིང་གི་དགའ་སྤྲོའི་ཕོ་ཉའི་ལེ་ཚན་འདི་ནས་མཚམས་བཞག་ལེ་ཡིན། ཨ་ནི་མཇུག་མཐའ་བསོད་ནམས་ཆོས་སྒྲོན་ལགས་ལ་བརྙན་འཕྲིན་འདི་གི་གྲོགས་པོ་ཚོ་ལ་ཅི་ཞུ་ཡ་ཨེ་ཡིན། རེད་རེད། དེ་ནས་ངས་མཇུག་མཐར་འདི་ནས་ང་རང་གི་མདུན་ལམ་སྟོན་མཁན་གྱི་དགེ་རྒན་ཤེར་བསྟན་དང་ཨ་ཅེ་གནམ་མཚོ་གཉིས་ཀ་ཐོག་མར་ངས་འདི་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། དེས་མི་ཚད་ཀྱི་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་རྣམ་པས་དུས་ནམ་པ་ཀུན་ཏུ་ང་ལ་ཐུགས་ཁུར་དང་རྒྱབ་སྐྱོར་རེ་གནང་རྒྱུ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ནི་ཡིན། ཚང་མ་བཀྲ་ཤིས་བདེ་ལེགས། 好，谢谢谢谢索南曲珍，今天来到我们欢乐新播客的舞台，给大家推荐了这么多优秀的作品。节目的最后，我们也代表曲珍的所有的粉丝们和喜欢你的观众朋友们，为你送上一份祝福，希望你在未来的音乐道路上还有生活中能够咔咔卓卓，下巴朗卓，好不好？ བཀའ་དྲིན་ཆེ། 好，加油！我们这期节目到这里就结束了，非常感谢各位的收看，欢乐新播客，轻松过周末，我们下期节目再见。 ཡ། ད་ཚང་མ་ཚེ་རིང་། ཚེ་རིང་།